ཁ་སང་ང་ཚོ་ཕྲ་བའི་མི་རྟག་པ་རྟགས་ལ་བརྟེན་ནས་རྟོགས་ཀྱང་། རགས་པའི་མི་རྟག་པ་མངོན་སུམ་གྱིས་གྲུབ་པ་མི་འགལ་ལོ། ད་དེའི་སྐོར་ལ་ལན་བརྒྱ་དང་ཞུས་ཚར་བའི་སྐད་ཆ་རེད་བ། དེ་གཉིས་ཀྱི་ཁྱད་པར་ཤེས་དགོས་ཀྱི་འདུག་བ། ཕྲ་བའི་མི་རྟག་པ་ཟེར་དུས་དཔེར་ན་ཁང་པ་འཇིག་པ། ཨ་ནི་ག་རེ་རེད། གཉིས་ཆ་མི་རྟག་པ་ཟེར་ན་རེད། གཉིས་ཆ་མི་རྟག་པ་དང་ཁང་པ་མི་རྟག་པ་དེ་ཚོ་ཕྲ་བའི་མི་རྟག་པ་རེད། དེ་ཚུལ་གསུམ་གྱི་ཁྱད་པར་དེ་ནས་རྟོགས་པ་རེད་བ། ད་རགས་པའི་མི་རྟག་པ་ཟེར་དུས་སྒང་ལ་ཡང་གཉིས་ཆ་སྐད་ཅིག་ཐ་མའི་སྟེང་གི་མི་རྟག་པ་དང་། ཨ་ནི་ཁང་པ། ཨ་ནི་ག་རེ་ཞག་གསུམ་འཇིག་པ་ངེས་པའི་ཁང་ཆུང་ཟེར་ནའང་འདྲ། ཁང་པ་སྐད་ཅིག་ཐ་མའི་སྟེང་དུ་མི་རྟག་པ་དེ་ག་རེ་རེད། པེ་ཅིང་གི་དགོངས་པ་རབ་གསལ་ནང་ལོགས་ལ་ཡ། ཁང་པ་འཇིག་པ་མངོན་སུམ་གྱིས་གྲུབ་པ་འགལ་ལོ། ཞེས་དང་། ཁང་པའི་ཐུན་མོང་མ་ཡིན་པ་མིང་མ་ཤེས་ནས་ཁང་པའི་འཇིག་པ་མངོན་སུམ་གྱིས་གྲུབ་པ་འགལ་ལོ་ཟེར་ཡ་ཁ་ཐོག་ལ། ཞེས་དང་ཁང་པ་སྐད་ཅིག་ཐ་མ་ཟེར་ལབ་འདུག་བ། ཞེས་དང་ཁང་པ་སྐད་ཅིག་ཐ་མ་དེ་འཇིག་པ་མངོན་སུམ་གྱིས་གྲུབ་ཀྱི་རེད། དེ་མི་རྟག་པ་རགས་པ་རེད། དེ་ག་ནས་གཉིས་ཆ་སྐད་ཅིག་ཐ་མ་མི་རྟག་པ་དེ་ཡང་ག་རེ་རེད། མངོན་སུམ་གྱིས་གྲུབ་ཀྱི་རེད། དེ་མི་རྟག་པ་རགས་པ་རེད། བྱས་ན་དེ་མངོན་སུམ་གྱིས་གྲུབ་པ་དེ་ཚུལ་གསུམ་གྱི་ཁྱད་པར་དེ་ནི་རྟོགས་པ་གལ་མ་རེད་བ། ད་ཕྲ་བའི་མི་རྟག་པ་དེ་ཚུལ་གསུམ་གྱི་ཁྱད་པར་ལ་དེ་ནི་མ་རྟོགས་པ་ལ་རྟོགས་ཡ་གལ་ཡོད་མ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་མངོན་སུམ་གྱིས་རྟོགས་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་དེ་གཉིས་ཀྱི་ཁྱད་པར་དེ་ཤེས་དགོས་རེད། བྱས་ཙང་ཁང་པའི་མི་རྟག་པ་དང་། ཨ་ནི་ཁང་པ་སྐད་ཅིག་ཐ་མའི་གི་མི་རྟག་པ། དེ་ག་ནས་གཉིས་ཆ་མི་རྟག་པ་དང་གཉིས་ཆ་སྐད་ཅིག་ཐ་མའི་སྟེང་གི་མི་རྟག་པ་གཉིས་དེ་ཁྱད་པར་ཤེས་དགོས་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་ཕྲ་བའི་མི་རྟག་པ་རྟགས་ལས་རྟོགས་ཀྱང་རགས་པའི་མི་རྟག་པ་མངོན་སུམ་གྱིས་གྲུབ་པ་མི་འགལ་ལོ། ད་དེ་ཡི་མ་རྩོད་ལན་དེ། འོ་དུ་ཟིན་ད་དོགས་གཅོད་དུ་བྱས་པ་དེ། འོ་དེ་འདྲ་ཞིག་ཞུས་ཚར་བ་བྱེད། ད་དེ་ནས་མ་ཡང་འདི་གསུངས་པ་རེད། ཡ་གི་ང་ཚོ་འགྲེལ་པ་ཁོ་ཏུ་ཡོད་པ་ནང་བཞིན་བྱས་ནས་རྟག་པ་ལ་མ་བྱས་པའི་ཁྱབ་པའི་རྟགས་ཀྱིས་རྟགས་ཀྱི་ཚུལ་དུ་གྱུར་པའི་ལྡོག་ཕྱོགས་འདོད་པ་དག་གིས་ཟེར་དུས་སྒང་ལ་ཡ། ཡ་གི་ག་རེ་རེད། ཚིག་བཞི་དགག་པ་ཁ་ཐོག་རེད་པས། བྱས་མི་རྟག་ཁ་ཐོག་འགྲེལ་པ་ཁ་ཐོག་ལ་ཡ། བྱས་ན་མི་རྟག་པའི་ཁྱབ་པ་འཇིག་ཆགས་དང་རྟག་ན་མ་བྱས་པའི་ཁྱབ་པ་མི་འཐད་པ་ཁོ་ན་དོན་དུ་གྲུབ་པ་ལྡོག་ཕྱོགས་འདོད་ཀྱི་དེ་ལས་གཞན་འཛིན་མི་རིགས་ཟེར་རྒྱུ་བ། བྱས་ན་རྟག་ན་མ་བྱས་པའི་ཁྱབ་པ། རྟགས་ཀྱི་ཚུལ་དུ་གྱུར་པའི་ལྡོག་ཕྱོགས་འདོད་པ་དག་གིས་གསུངས་ཏེ་བྱས་ན། རྟག་ན་མ་བྱས་པའི་ཁྱབ་པ་ལྡོག་ཕྱོགས་འདོད་མཁན་སྦྱོར་བ། འོ་དེ་ཟེར་ད་ལྡོག་ཕྱོགས་ག་རེ། རྟགས་གསལ་སོགས་ལ་ག་རེ་བཏང་པ་རེད་ཟེར་ན། ད་རྟག་ན་མ་བྱས་པའི་ཁྱབ་པ་ལྡོག་ཕྱོགས་འདོད་ཀྱི་ཡོད་ན་ད་ཁྱོད་རང་ཚོ་ལ་གནོད་བྱེད་ག་རེ་ཡོང་གི་རེད་ཟེར་ན། གཉིས་ཆ་ཡི་དངོས་པོ། སྒྲ་ཆོས་ཅན་མི་རྟག་སྟེ་གཉིས་ཆ་དངོས་པོ་ཡིན་པའི་རྟགས་བཀོད་པ་ཡིན་ན། གཉིས་ཆ་ཡི་དངོས་པོ་སྒྲ་མི་རྟག་སྒྲུབ་ཀྱི་རྟགས་ཡང་དག་ཏུ་འགྱུར་བའི་སྐབས་ཡོད་པ་ཁས་ལེན་དགོས་ཏེ་ཟེར་དང་། བསྟན་སོང་ངས། རྟག་ན་མ་བྱས་པའི་ཁྱབ་པ། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ལྡོག་ཕྱོགས་འདོད་པ་དག་གིས་ཟེར་ནས་ལྡོག་ཕྱོགས་འདོད་མཁན་ཚོ་ལ་ཡ། ད་རང་ལུགས་ཀྱི་ཕར་ནང་འགལ་ཟེར་ན་ཡང་མི་འདུག་ཐལ་བ་ཟེར་ན་ཡང་མི་འདུག་ག་རེ་བཏང་པ་རེད་ཟེར་ན། གཉིས་ཆ་དངོས་པོ་ཡི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡོད་པ། སྐབས་ཡོད་པ། ད་ཁྱོད་རང་ཁས་ལེན་ད་སྐབས་ཡོད་པ་ཟེར་ན་ཡང་མི་འདུག་ཁས་ལེན་དགོས་པ་ཐལ་གྱི་རེད། ཅེས་སོང་། རྟགས་བཀོད་ན་ག་རེ་བཀོད་སོང་། སྒྲ་ཆོས་ཅན་མི་རྟག་སྟེ་གཉིས་ཆ་དངོས་པོ་ཡིན་པའི་ཕྱིར། འོ་དེ། ཁས་ལེན་དགོས་ཏེ། གཉིས་ཆ་སྒྲ་མི་རྟག་པར་སྒྲུབ་པའི་ཤུགས་ཅན་དུ་སོང་བའི་གང་ཟག་དེ་གིས་ཤུགས་ཀྱིས་གྲུབ་པ་ཡོད་རེད་བ། ད་རྗེས་ཁྱབ་ཡོད་ན་ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས། ག་རེ་ཟེར་སོང་། ད་ཚུལ་གསུམ་གྲུབ་དགོས་རེད་བ། རྗེས་ཁྱབ་ཡོད་ན་ཚུལ་གསུམ་ཆགས་འགྲོ་གི་རེད་བ། ཚུལ་གསུམ་ཆགས་སོང་ན་རྟགས་ཡང་དག་ཆགས་འགྲོ་གི་རེད་བ། བྱས་ན་ཁྱད་པར་རྣམ་པར་གཅོད་པ་ནི་གཏན་ཚིགས་མ་ཡིན་ནོ་ཟེར་སློབ་དཔོན་ཕྱོགས་གླང་གིས་གསུངས་པ་དང་འགལ་འགྲོ་གི་འདུག་བ། ཁྱད་པར་རྣམ་པར་གཅོད་པ་ཟེར་དུས་ཁྱད་པར་གཉིས་ཆ། གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་མི་རྟག་གང་གིས་ཡང་འགོག་པས་ཟེར་ན་ད་སྒྲ་མི་རྟག་པར་སྒྲུབ་པ་ཟེར་ནའང་འདྲ། སྒྲ་རྟག་པ་མ་ཡིན་པར་སྒྲུབ་པ་ཟེར་ནའང་འདྲ། རྟགས་ཡང་དག་འཐད་ཀྱི་མ་རེད་ཟེར་ན། ཁྱད་པར་རྣམ་པར་གཅོད་པ་ནི་གཏན་ཚིགས་མ་ཡིན། རྣམ་པར་གཅོད་པ་ཟེར་དུས་སྒྲུབ་བྱེད། ཐུན་མོང་མ་ཡིན་པའི་སྒྲ་ཡི་དོན། གཉིས་ཆ་ཡི་རྟགས་ཀྱིས་སྒྲ་རྟག་པ་དང་མི་རྟག་པ། རེད་བ། འོ་འདུག་ཟེར་ནས་གཏན་ཚིགས་ཆགས་ཀྱི་མ་རེད། སྒྲུབ་པའི་གཏན་ཚིགས་ཆགས་ཀྱི་མ་རེད། ད་ཁྱེད་རང་བྱས་ནས་ཡོད་པར་ཐལ། གཉིས་ཆ་སྒྲ་མི་རྟག་པར་སྒྲུབ་ཤུགས་ཅན་དུ་གང་ཟག་དེ་གིས་སྒྲ་རྟག་མི་རྟག་ཐེ་ཚོམ་ཟ་ནས་དེ་ཡོད་རེད་བ། ཁོ་ཤུགས་ཀྱིས་གྲུབ་པ་ཡིན་སོང་ན་ཁོ་བསྒྲུབ་བྱ་ལ་ཤེས་འདོད་ཡོད་དགོས་རེད་བ། ཟ་ནས་དྲིས་པ་ན་རྟག་ན་དངོས་པོ་མ་ཡིན་པའི་ཁྱབ་པ་ངེས་པར་བྱས་ནས། འོ་ཚད་མ་དེ་ཉིད་ཀྱིས་རྟག་ན་གཉིས་ཆ་དངོས་པོ་མ་ཡིན་པའི་རྟགས་ཀྱི་ཚུལ་དུ་གྱུར་པའི་ལྡོག་ཕྱོགས་ངེས་པར་བྱས་ནས་ཅེ་ན། རྟག་ན་གཉིས་ཆ་དངོས་པོ་མ་ཡིན་པའི་ཁྱབ་པ་ལྡོག་ཕྱོགས་བཞག་ཚར་བ། དེ་དང་དེ་ཡིན་སོང་ཙང་། འོ་དེ་འདྲ་ཡི་གང་ཟག་དེ་གིས་དེ་ཉིད་ཀྱིས་རྟག་ན་གཉིས་ཆ་དངོས་པོ་མ་ཡིན་པའི་རྟགས་ཀྱི་ཚུལ་དུ་གྱུར་པའི་ལྡོག་ཕྱོགས་ངེས་པར་བྱས་ནས། དེའི་རྗེས་སུ་སྒྲ་མི་རྟག་པ་ངེས་པར་བྱ་ཡོད་པའི་ཕྱིར་རོ། ད་ཁོ་ལ་དེ་བཏང་བ་རེད། ཡ་ད་འགྲིག་གི་འདུག་འདི་དོགས་གཅོད་བཟོད་པ་ཟེར་འདྲ་ཅིག་ཡིན་དགོས་འདུག་ད་བཅོས་མ་ཤེས་པར་བྱ་སྟེ་ད་བཅོས་ལ་མ། ད་རྩ་བ་ག་ལ་མ་གླེང་ངོ་། ཚད་མ་གཞན་གྱིས་གནོད་བྱེད་ན་ཟེར་རྐང་པ་བཞི་པོ་དེ་གིས་ཆོས་ཕུང་དགག་པ་དེ་ཡིན་པ། ད་ལན་དགག་པ་དེ་སླེབས་ཡོད་རེད། ད་ལན་དགག་པ་ཟེར་དུས་ཚད་མ་གཞན་གྱིས་གནོད་བྱེད་ན་ད་ཁོས་གི་ལན་རྒྱག་པ་རེད་བ། ག་རེ་ལན་རྒྱག་པ་རེད་ཟེར་ན་ཚད་མ་གཞན་གྱིས་གནོད་བྱེད་ན་ཟེར་དུས། སྙན་ཤལ་སྒྲ་ལ་རྟག་མི་རྟག་གཉིས་ཀ་འགོག་མི་ནུས་ཏེ། ཅེས་དང་། སྙན་ཤལ་རྟགས་ཀྱིས་སྒྲ་རྟག་མི་རྟག་སྒྲུབ་པའི་རྟགས་ཡང་དག་ཆགས་ཀྱི་མ་རེད་ཟེར་བ་ད་ཁོས་ལན་རྒྱག་པ་རེད་བ། རྒྱུ་མཚན་ག་རེ་ཟེར་ན་དེ་འགོག་ན། སྙན་ཤལ་རྟགས་ཀྱིས་སྒྲ་རྟག་མི་རྟག་གཉིས་ཀ་འགོག་པ་ཡིན་ན། རྟག་མི་རྟག་དངོས་འགལ་དུ་ངེས་པའི་ཚད་མ་དེ་གིས་དེ་འགོག་པ་ལ་གནོད་ཀྱི་རེད། ད་ཁོས་ལན་དེ་རྒྱག་པ་རེད། དེ་འགོག་ན། དགག་བྱ་སྒྲུབ་བྱེད་དངོས་འགལ་དུ་ངེས་པའི་ཚད་མ་དེ་གིས་གནོད་ཀྱི་རེད་ཅེས་དང་། ཚད་མ་གཞན་གྱིས་གནོད་བྱེད་ན་ལན་རྒྱག་གི་འདུག་བ། རྟག་མི་རྟག་དངོས་འགལ་དུ་ངེས་པའི་ཚད་མ་གཞན་གྱིས་གནོད་དོ་ཞེ་ན། ད་དེ་ཕར་དགག་ཡོད་དེ་ལན་དགག་ཡོད་དུས། དེ་ནི་མ་མཐོང་ལས་དམིགས་མིན། དེ་བཞིན་དུ་ནི་གཞན་ལ་ཡང་། ཚད་མ་གཞན་གྱིས་གནོད་པ་སྲིད་ཟེར་དེ་རེད་ད། འོ་ན་དེ་ནི་རྩ་བའི་གྲུབ་མཐའ་དོར་ནས། ད་རྩ་བའི་གྲུབ་མཐའ་དོར་ཟེར་དུས་ག་ལ་ཡ། ཅི་ད་གའི་ཕ་རོལ་པོའི་གི་རྟགས་ཚུལ་དྲུག་འདོད་པ་མ་བཤད་ཡོང་དུས། རྟགས་ག་རེ་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཕྱོགས་གྲུབ་པ་འདོད་ག་ཡོད་རེད། འོ་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཕྱོགས་གྲུབ་པ་འདོད་པ་དེ། རྩ་བའི་གྲུབ་མཐའ་དེ་རེད་བ། འོ་དེ་ཕར་དོར་ནས་ཟེར། མ་མཐོང་ཙམ་གྱིས་ལྡོག་ཕྱོགས་གྲུབ་པ་འདོད་པ་རྩ་བའི་གྲུབ་མཐའ་དེ་ཕར་དོར་དགོས་ཆགས་ཀྱི་རེད་ཟེར་ན། དོར་ནས་མ་མཐོང་བ་ཙམ་ལས་མེད་པར་གྲུབ་པ་མིན་པར་ཐལ། ག་རེ་ཟེར་སོང་། དེ་ནི་རྩ་བའི་གྲུབ་མཐའ་དོར་ནས་མ་མཐོང་བ་ཙམ་ལས་མེད་པར་གྲུབ་པ་མིན་པར་ཐལ་ཟེར་དུས། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཕྱོགས་གྲུབ་པ་མ་ཡིན་པར་ཐལ། ག་རེ་རེད་ཟེར་ན་སྙན་ཤལ་རྟག་མི་རྟག་གཉིས་ཀ་ལ་མ་མཐོང་བ་མེད་པར་མ་གྲུབ་པའི་ཕྱིར། ཅེས་དང་། སྙན་ཤལ་རྟག་མི་རྟག་གཉིས་ཀ་ལ་མ་མཐོང་བ་མེད་པར་མ་གྲུབ་པའི་ཕྱིར། ལྡོག་ཕྱོགས་མ་གྲུབ་པའི་ཕྱིར། མ་མཐོང་བ་ཙམ་གྱིས་གྲུབ་བསྡད་ཡོད་རུང་། ཡིན་ནའི་དེ་ཙམ་གྱིས་ལྡོག་ཕྱོགས་གྲུབ་པ་ཁས་ལེན་གྱི་མི་འདུག་ཨ། དེ་ཁས་མི་ལེན་རྒྱུ་རྩ་བའི་དམ་བཅའ་དོར་འགྲོ་གི་རེད། ཁས་ལེན་གྱི་ཡིན་ན་སྙན་ཤལ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཨ་ནི་ད་གིན་ག་ལ་སོང་། འོ་རྟགས་ཡང་དག་ཏུ་འགྱུར་བའི་སྐབས་ཡོད་པ་ཁས་ལེན་དགོས་ཀྱི་རེད། ད་དེ་ལབ་དགོས་རེད་བ། འོ་ད་འདུག་སེ། སྙན་ཤལ་རྟག་མི་རྟག་གཉིས་ཀ་ལ་མ་མཐོང་བ། མ་མཐོང་བ་ག་ཟེར། མ་མཐོང་བ་ཡང་མེད་པར་མི་འགྲུབ་པའི་ཕྱིར་རོ། མ་མཐོང་ཡང་མེད་པར་མི་འགྲུབ་པའི་ཕྱིར་ཏེ། མ་མཐོང་བ་ཙམ་གྱིས་མེད་པར་མི་འགྲུབ་པའི་ཕྱིར་ཏེ། ལྡོག་ཕྱོགས་མི་འགྲུབ་པའི་ཕྱིར། རེད་བ། འོ་ད་དུ་རྩ་བའི་གྲུབ་མཐའ་དོར་བར་ཐལ། ཁྱོད་རང་དེ་ག་རང་དེ་རེད་བ། ཁོས་མ་མཐོང་བ་ཙམ་གྱིས་ལྡོག་ཕྱོགས་གྲུབ་པ་འདོད་ཀྱི་ཡོད་རེད་བ། ད་ཁྱོད་རང་དེ་ཁས་ལེན་གྱི་མི་འདུག་ཨ། དེ་ཁས་ལེན་གྱི་ཡོད་ན། སྙན་ཤལ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་འགྱུར་བའི་སྐབས་ཡོད་དགོས་ཐལ་འགྲོ་གི་རེད། དེ་ཁས་མི་ལེན་ན། ཨ་ནི་ཁྱོད་རང་གི་རྩ་བའི་གྲུབ་མཐའ་དོར་ཚར་སོང་ཨ་ཟེར་ལབ་ད། དོར་རེད་དེ། ག་རེ་ཟེར། རྩ་བའི་གྲུབ་མཐའ་དོར་ན་མ་མཐོང་བ་ཙམ་ལས་གྲུབ་པ་མེད་པར་ཐལ། སྙན་ཤལ་རྟག་མི་རྟག་གཉིས་ཀ་ལ་མ་མཐོང་བ། མ་མཐོང་ན་ཡང་མེད་པར་མི་འགྲུབ་པའི་ཕྱིར་ཏེ་ཅི། དེ་ནི་མ་མཐོང་ལས་དམིགས་མིན་ཟེར་ཏེ། ཆོས་ཕུང་གི་ལན་དུ་ཕར་དགག་པ་བྱེད། དེ་བཞིན་དུ་ནི་གཞན་ལ་ཡང་ཚད་མ་གཞན་གྱིས་གནོད་པ་སྲིད་ལ། དེ་བཞིན་དུ་བྱས་པ་ལྟ་བུ། རྟགས་གཞན་ལ་ཡང་མ་མཐོང་བ་ཙམ་གྱིས་ལྡོག་ཕྱོགས་གྲུབ་པར་འདོད་པ་ལ། མ་མཐོང་བ་ཙམ་གྱིས་ལྡོག་ཕྱོགས་གྲུབ་པ་འགོག་པའི་ཚད་མ་གཞན་གྱིས་གནོད་པ་སྲིད་པར་ཐལ། དེ་དང་མཚན་ཉིད་མཚུངས་པའི་དམ་བཅའ་གནོད་པ་མཐོང་བའི་ཕྱིར། ཁྱབ་སྟེ། མཚན་ཉིད་དང་ལྡན་པ་གཅིག་ལ་གནོད་ན་དེའི་རིགས་ཐམས་ཅད་ལ་ཡང་ཡིད་བརྟན་མི་རུང་བའི་ཕྱིར་རོ། ད་དེ་འགྲིག་མི་འགྲོ། ད་ཡང་ཁ་ཅིག་ཅིག་གིས་ལན་བརྒྱབ་པ་རེད། ག་རེ་ཟེར། རིགས་པ་དྲི་མ་མེད་པའི་རྣམ་གཞག་མ་ཆགས་པར་ཐལ་ཟེར་དུས་ག་ད་ང་ཚོ་རིགས་ལམ་རྣམ་གཞག་ཡག་པོ་མེད་མཁན་ཡོད་རེད་བ། འོ་ད་དུ་དེ་ཚོ་ལ་ཡང་དེ་ཚོས་ག་རེ་ལབ་པ་རེད་ཟེར་ན། བྱས་མི་རྟག་གི་ཐ་དད་ལ་སོགས་པ་སྤྱི་མཚན་འཇལ་བའི་ཚད་མས་ཀྱིས་གྲུབ་ཀྱང་། རང་མཚན་འཇལ་བའི་ཚད་མས་ཀྱིས་གནོད་ཀྱི་རེད། ཤེས་སོང་། བྱས་མི་རྟག་ཐ་དད་དེ་ག་རེ་ལབ་སོང་། སྤྱི་མཚན་འཇལ་བའི་ཚད་མ་གིས་གྲུབ་ཀྱི་རེད་དེ། ཡིན་ན་ཡང་བྱས་མི་རྟག་ཐ་དད་འཇལ་བའི་ཚད་མ་དེ་ལ་ཡང་ག་རེ་གིས་གནོད་ཀྱི་རེད་ཟེར་ན། རང་མཚན་འཇལ་བའི་ཚད་མ་དེ་གིས་གནོད་ཀྱི་རེད་ཟེར་ལབ་པ་རེད། ད་ག་ནང་བཞིན་གྱི་ཕྱི་རོལ་གྱི་དོན་ཚད་མས་གྲུབ་ཀྱང་། གཉིས་སྟོང་འཇལ་བའི་ཚད་མས་ཀྱིས་གནོད་ཀྱི་རེད་ཟེར། གཉིས་པ་དག་གོ་ཟེར། ད་སེམས་ཙམ་པའི་གི་ལྟ་བ་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་དེ་རེད་བ། བྱས་ཙང་དེ་ཡིན་དུས་ཕྱི་རོལ་གྱི་དོན་ཚད་མས་གྲུབ་ཀྱི་རེད་དེ། ཡིན་ན་ཡང་གཉིས་སྟོང་འཇལ་བའི་ཚད་མས་ཀྱིས་གནོད་ཀྱི་རེད། ད་གང་ལྟར་ཀྱང་ཁོས་ཀྱིས་གཉིས་སྟོང་འཇལ་བའི་ཚད་མ་ཡང་ཁས་ལེན། ཕྱི་རོལ་གྱི་དོན་ཡང་ཁས་ལེན་པ་ཡིན་ན་ད་ནང་འགལ་ཆགས་འགྲོ་གི་རེད་བ། བྱས་ཙང་ཕྱི་རོལ་གྱི་དོན་ཚད་མས་གྲུབ་ཀྱང་། གཉིས་སྟོང་འཇལ་བའི་ཚད་མས་ཀྱིས་གནོད་ཀྱི་རེད། གཉིས་བྱས། རགས་རྒྱུན་ལ་སོགས་པ་སོ་སོ་སྐྱེ་བོ་གི་ཚད་མས་གྲུབ་ཀྱང་། རགས་པ་དང་རྒྱུན་ཡོད་རེད་བ། རགས་པ། འོ་ད་དུ་ཟེར་རགས་པ་གཅིག་ཀ་བ་དང་བུམ་པ་ལ་སོགས་པ་རགས་པ་གཅིག་ད་ང་ཚོ་རྒྱུན་ཟེར་དུས་ག་ལ་ཡང་དུས་གསུམ་ཉེ་བར་ལེན་པའི་གི་ཆ་ཅན་གཅིག་ལ་ཡང་རྒྱུན་ཟེར་ག་རེད། སྔ་མ་ནས་འདི་ཡོང་འདི་ནས་ཕྱི་མ་ཡོང་མཁན་གྱི་ཆ་ཅན་གཅིག་ལ་ཡང་རྒྱུན་ཟེར་གི་རེད་བ། འདུས་བྱས་སྐད་ཅིག་མ་ཉེ་བར་སྐད་ཅིག་གསུམ་གྱི་ཉེ་བར་ལེན་པའི་བདག་ཉིད་ཅན་གཅིག་ལ་རྒྱུན་ཟེར་གི་རེད་བ། བྱས་ན་རགས་པ་དང་རྒྱུན་ལ་སོགས་པ་སོ་སོ་སྐྱེ་བོ་མངོན་སུམ་ཚད་མས་གྲུབ་ཀྱི་རེད་དེ། ཡིན་ན་ཡང་འཕགས་པའི་ཚད་མ་གིས་གནོད་ཀྱི་རེད། འཕགས་པའི་ཚད་མ་ཟེར་ད་ཟག་མེད་ཡེ་ཤེས་ལ་གོ་ན་ཡང་འགྲིག་གི་རེད། ཡང་ན་འཕགས་པའི་གང་ཟག་ཅིག་ཡོད་རེད་བ། འོ་དེ་གིས་ནི་སོ་སོ་སྐྱེ་བོ་རྒྱུད་ཀྱི་རགས་པ་དང་རྒྱུན་རྟོགས་པའི་གི་མངོན་སུམ་ཚད་མ་བརྩི་ན་ཡང་ད་དེར་གནོད་གི་རེད། ད་ཁོ་རང་གིས་དེ་ལབ་པ་རེད། འོ་གསུངས་རེད། ད་སོང་ཚད་མའི་གནོད་ཡོད་སྙམ་པ་སོགས་ལོག་པར་རྟོག་པ་དུ་མས་ཀྱི་སྤྲོས་པ་རྒྱས་པར་བཤད་དོ། ད་དེ་ལ་ཡང་ཕར་ཕྱིན་ལོག་པར་རྟོག་པ་ཟེར་ད་ནང་གི་མང་པོ་ཅིག་ཁོས་ཀྱིས་གསུངས་སོང་། རིགས་པའི་རིགས་པ་དྲི་མ་མེད་པའི་རྣམ་གཞག་མ་ཆགས་པ་ཟེར་ནའང་འདྲ། རིགས་ལམ་གྱི་རྣམ་གཞག་མེད་ངེས། འོ་འདི་ཚིག་དེ་འདྲ་གསུངས། ཁ་སང་གྲུབ་མཐའ་ནང་སྐྱོན་ཟེར་ནའང་མི་འདུག་ཁས་བླངས་ནང་འགལ་ཟེར་ནའང་མི་འདུག་ཨང་ཞིང་འགལ་བ། ད་དེ་ལ་རང་ལུགས་ཀྱི་ཕར་རྟགས་གསལ་བཏང་བ་ནི་ཤེས་བྱ་ཆོས་ཅན། རགས་རྒྱུན་གཞི་མ་གྲུབ་པར་ཐལ། དེ་རེད་བ། འཕགས་པའི་ཚད་མ་གིས་གནོད་པའི་ཕྱིར། ཚད་མ་གཅིག་གིས་གནོད་སོང་ན། ཨ་ནི་མེད་དགོས་རོ། རེད་བ། ཡོད་ན་ཚད་མ་གང་གིས་གནོད་པ་མེད་མཁན་ཅིག་དགོས་རེད། འོ་དེར་ད་རགས་རྒྱུན་ཆོས་ཅན་གཞི་མ་གྲུབ་པར་ཐལ། ཁྱོད་ལ་ཚད་མས་ཀྱིས་གནོད་པའི་ཕྱིར། གནོད་པར་ཐལ། འཕགས་པའི་ཚད་མ་གིས་གནོད་པའི་ཕྱིར། དེ་ཡང་རེད། ཁོས་ཀྱི་འཕགས་པའི་ཚད་མ་གིས་ག་རེ་ལབ་སོང་། སོ་སོ་སྐྱེ་བོ་རྒྱུད་ཀྱི་རགས་རྒྱུན་ལ་རྟོགས་པའི་ཚད་མ་གནོད་དགོས་རེད་ལབ་ཚར་བ། ཅེས་དང་འཕགས་པའི་ཚད་མས་རགས་རྒྱུན་གྱི་བའི་སོ་སོ་སྐྱེ་བོ་གི་ཚད་མས་ཚད་མ་ཡི་ཕྱིན་ཅི་ལོག་ཏུ་ལོག་ཞུགས་བཞི་ཡི་སྒོ་ནས་ཚད་མ་དེ་ལ་གནོད་པའི་ཕྱིར། འདོད་ན་རྣམ་པར་ཤེས་པ་དང་ཡེ་ཤེས་སོགས་ཀུན་མི་སྲིད་པས། ད་སོ་སོ་སྐྱེ་བོ་རྒྱུད་ཀྱི་ཚད་མ་དེ་ལ་ཡང་གནོད་དགོས་ཡོད་ན། ད་འཕགས་པའི་ཚད་མ་གིས་གནོད་དགོས་ཡོད་ན། ཨ་ནི། རྣམ་བྱང་གི་ཆོས་དང་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ཡོད་རེད་བ། འོ་འདུག་སེ་བྱས་ནས་ང་ཚོ་གྲངས་ངེས་སྐབས་དེ་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་53། རྣམ་བྱང་གི་ཆོས་55་དེ་འདྲ་བཤད་ཀྱི་ཡོད་བ། ཆོས་དང་ཤེས་པ་དང་རྣམ་པར་ཤེས་པ་དང་ཡེ་ཤེས་སོགས་ཀུན་མཁྱེན་ཀུན་མི་སྲིད་པ་ཐལ་འགྲོ་གི་རེད། ཀུན་མི་སྲིད་པས། ཨ་ནི་ཀུན་ནས་ཉོན་མོངས་པ་རྣམ་བྱང་གི་ཆོས་ཐམས་ཅད་ལ་སྐུར་བ་བཏབ་པ་ཆགས། དེ་མེད་སོང་ན་རྣམ་བྱང་གི་ཆོས་ཉམས་སུ་བླངས་ནས་ཀུན་ནས་ཉོན་མོངས་པའི་ཆོས་སྤང་བར་བྱེད་དགོས་རེད། བླང་དོར་བྱས་ནས་འགྲོ་དགོས་རེད། འདི་ཚང་མ་ལ་ཡང་སྐུར་བ་བཏབ་པ་ཆགས་འགྲོ་གི་རེད། དེ་བཞིན་དུ་བྱས་མི་རྟག་གི་ཐ་དད་ལ་སོགས་པ་སྤྱི་མཚན་ཚད་མས་ཀྱིས་མ་གྲུབ་ན། བྱས་མི་རྟག་ཐ་དད་སྤྱི་མཚན་ཡིན་པ་ཚད་མས་ཀྱིས་མ་གྲུབ་ན། རྟགས་ཡང་དག་མི་སྲིད་པས། དེ་རེད་བ། སྤྱི་མཚན་རྟོགས་པའི་ཚད་མ་མེད་ན་ནི་རྟགས་ཡང་དག་རྗེས་དཔག་ཚད་མ་མེད་ཐལ་འགྲོ་གི་རེད་བ། རྟགས་ཡང་དག་མི་སྲིད་པས་དཀོན་མཆོག་གི་དོན་ཐམས་ཅད་ལ་སྐུར་བ་བཏབ་ཅིང་། ཐར་པ་ཐོབ་པའི་ཕྱིར་དུ་བརྩོན་པར་བྱེད་པ་ཐམས་ཅད་དོན་མེད་ཡིན་པར་ཐལ། ཐར་པ་མེད་པའི་ཕྱིར། དེ་རེད་བ། ཐར་པ་མེད་ཨ་ད་ག་རེ་ཟེར་སོང་། འོ་བྱས་མི་རྟག་ཐ་དད་ལ་སོགས་པ་སྤྱི་མཚན་ཚད་མས་མ་གྲུབ་ན་ཟེར་དེ་ག་རང་རེད་བ། རྟགས་ཡང་དག་མི་སྲིད་དགོས་རེད། རྟགས་ཡང་དག་མེད་ན་དཀོན་མཆོག་གི་དོན་དཔོག་པར་བྱེད་པ་ཡོང་གི་མ་རེད། དཀོན་མཆོག་གི་དོན་དཔོག་པར་བྱེད་པ་མེད་ན་དཀོན་མཆོག་མེད་པ་ཆགས་རེད། མེད་ཟེར་ཐར་པ་ཐམས་ཅད་མཁྱེན་པ་དཀོན་མཆོག་བཞག་དགོས་རེད་བ། མེད་པ་ཆགས་འགྲོ། དེ་མེད་ན་ནི་དེ་ཐོབ་པའི་ཕྱིར་དུ་ཨ་ནི་ང་ཚོས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་མཐར་མངོན་པར་རྫོགས་པར་སངས་རྒྱས་སྲིད་ཀྱི་ཡོད་མ་རེད། བྱས་ཙང་འདི་ཚང་མ་དོན་མེད་ཆགས་འགྲོ་གི་རེད། ཀུན་མཁྱེན་ཆོས་ཅན། ཁྱོད་ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་པའི་ཡེ་ཤེས་གཟིགས་པ་ལ་ཡིད་བརྟན་མི་རུང་བར་ཐལ། ཆོས་ཐམས་ཅད་མངོན་སུམ་དུ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་རྣམ་མཁྱེན་ལབ་དགོས་རེད་བ། ཨ་ནི་ཆོས་ཐམས་ཅད་མངོན་སུམ་གྱི་མཐར་ཐུག་པའི་ཡེ་ཤེས་རྣམ་མཁྱེན་བཞག་དགོས་ཡོད་ཙང་དེ་རྣམ་མཁྱེན་ཆོས་ཐམས་ཅད་མངོན་སུམ་གྱིས་གཟིགས་པ་དེ་ལ་ཨ་ནི་ཡིད་བརྟན་མེད་རེད་པས། ཁྱོད་ལོག་རྟོག་འབའ་ཞིག་གི་ལམ་ནས་འོངས་པ་ཡིན་གྱི། ཡང་དག་པའི་ཤེས་པའི་གི་ལམ་ནས་མ་འོངས་པའི་ཕྱིར། ལོག་པའི་ལམ་གྱི་གནས་སྐབས་སུ་ནའང་འདྲ། སོ་སོ་སྐྱེ་བོའི་གནས་སྐབས་སུ་ཡང་ག་རེ་ཟེར་དགོས་རེད། ལམ་བསྒོམས་ནས་འགྲོ་དགོས་རེད། ཚོགས་ལམ་སྦྱོར་ལམ་ཟེར་ཡང་འགྲོ་དགོས་རེད། དེ་ཚང་མ་ག་རེ་ཆགས་སོང་། ལོག་རྟོག་འབའ་ཞིག་ཆགས་ཀྱི་འདུག་ག་རེ་ལོག་པ་འབའ་ཞིག་ཆགས་ཏེ་འཕགས་པའི་ཚད་མ་གིས་གནོད་ཀྱི་ཡོད་རེད་བ། འཕགས་པའི་ཚད་མས་གནོད་སོང་ན་ནི་ག་རེ་ཆགས་སོང་། ལོག་པ་ཡིད་ཆེས་ཆགས་འགྲོ་གི་རེད། ཨ་ནི་ལོག་པའི་ལམ་ནས་དྲངས་ནས་སངས་རྒྱས་པ་རེད་པས། དེ་ཡིན་ན་ཤེས་བྱ་ལ་ཡིད་བརྟན་མེད་པ་ཆགས་འགྲོ་གི་རེད། འོ་ད་འདུག་སེ་ནས། ཁྱོད་ལོག་རྟོག་འབའ་ཞིག་གི་ལམ་ནས་འོངས་པ་ཡིན་གྱི། ཡང་དག་པའི་ཤེས་པའི་ལམ་ནས་མ་འོངས་པའི་ཕྱིར། དེས་ན་ཚད་མ་ཅི་འདྲ་ཡང་རུང་དེ་ཡི་གཞལ་བྱ་འགོག་ནུས་ན། ད་གང་ཞིག་ཚད་མ་ག་འདྲ་ཅིག་ཡིན་ན། དཔེར་ན་བུམ་འཛིན་ཚད་མ་ལ་ནི་བུམ་འཛིན་མིག་ཤེས་ལ་ནི་རང་གི་ག་རེ་ཟེར་ཡུལ་འཇལ་བ་ལ་གནོད་པ་ཡོད་སོང་ན། ཨ་ནི་ག་རེ་ཟེར་སོང་། ཅེ་ན་དེས་ན་ཚད་མ་ཅི་འདྲ་བ་རུང་དེ་ཡི་གཞལ་བྱ་འགོག་ནུས་ན། ཐམས་ཅད་མཁྱེན་པའི་ཚད་མ་ལ་ཡིད་བརྟན་མི་རུང་བ་དགོངས་ནས། ད་ཅི་བ་རོ། བུམ་འཛིན་མིག་ཤེས་ཀྱིས་བུམ་པ་འཇལ་བ་ལ་ཚད་མ་གཞན་གྱི་གནོད་པ་ཡོད་ན། དེ་རྟོགས་པའི་རྣམ་མཁྱེན་ལ་ཡང་ཚད་མ་གཞན་གྱི་གནོད་པ་ཡོང་གི་རེད། དེ་ནི་ཡིད་བརྟན་མི་རུང་བ་ཆགས་འགྲོ་གི་རེད། ཅི་ལྟར་ཡིད་བརྟན་མི་རུང་བ་ལ་དགོངས་ནས། རྣམ་འགྲེལ་མཛད་པས་མཚན་ཉིད་དང་ལྡན་པ་གཅིག་ལ་གནོད་པ་སེལ་ན། དེ་ཡི་མཚན་ཉིད་ཐམས་ཅད་ལ་ཡང་སུན་ཕྱུང་བ་ཁོ་ནར་གྱུར་པས། ཐམས་ཅད་ལ་ཡིད་བརྟན་མི་རུང་ངོ་ཞེས་གསུངས་པའི་ཕྱིར་རོ། དེ་རེད། དེ་ལ་འདི་ཡིན་དུས་ཚད་མས་གྲུབ་པའི་དོན་ལ་ཡང་། སོ་སོ་སྐྱེ་བོ་གི་ཚད་མ་ནས་འཕགས་པའི་ཚད་མ་ནས་མཐར་ཐུག་པའི་ཡེ་ཤེས་རྣམ་མཁྱེན་གྱི་བར་ལ་ཡང་ཚད་མ་གང་ཡང་རུང་བ་གཅིག་གིས་ཡུལ་འཇལ་ཚར་བའི་རྗེས་ལ་ཡང་ཚད་མ་གཞན་གྱི་གནོད་པ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ཁོ་མི་སླུ་བ་བྱ་དགོས་རེད་བ། མི་སླུ་བ་རེད་ཟེར་དུས་གང་ལ་ཡང་དེ་ལ་ཚད་མ་གཞན་གྱི་གནོད་པ་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་སོ་སོ་སྐྱེ་བོའི་རྒྱུད་ཀྱི་ཚད་མ་ཡིན་ནའི་འདྲ། འཕགས་པའི་རྒྱུད་ཀྱི་ཚད་མ་ཡིན་ནའི་འདྲ། རྣམ་མཁྱེན་ཡིན་ནའི་འདྲ། དེ་ག་རང་རེད་ཁོ། ཅིག་སླུ་བ་མེད་པ་ཡིན་ཙང་དེ་ཚད་མ་གང་གིས་གནོད་པ་མེད་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚད་མ་གཅིག་ལ་གནོད་པ་ཡོད་ན་ཨ་ནི་ག་རེ་ཟེར་སོང་། ཨ་ནི་མི་སླུ་བ། ཚད་མ་མཚན་ཉིད་ག་རེ་བྱ་རེད། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་དུས་ག་ལ་ཡ། གསར་དུ་མི་སླུ་བའི་རིག་པ་ཚད་མ་མཚན་ཉིད་མ་ཡིན་པར་ཐལ། དཔེར་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་བུམ་འཛིན་མིག་ཤེས་ལ་ཡང་ཚད་མ་ཡིན་སླུ་བ་ཡིན་ཟེར་ན། ཨ་ནི་ཚད་མ་གནོད་པ། ཚད་མའི་མཚན་ཉིད་ལ་གནོད་པ་ཞུགས་ཚར་བ། དེ་དང་དེ་ཡིན་དུས་ག་ལ་ཡ། མཚན་ཉིད་ལྡན་པ་གཅིག་ལ་ཡང་གནོད་པ་སྲིད་ན་དེ་ཡི་མཚན་ཉིད་ཐམས་ཅད་ལ་ཡང་སུན་ཕྱུང་ཚར་རེད། བྱས་ན་དེ་ཡིན་སོང་ཙང་ཐམས་ཅད་ལ་ཡིད་བརྟན་མི་རུང་གི་འཇོག་འགྲོ་བྱས་ན་དེ་འགྲིག་གི་མ་རེད། གང་ལྟར་ཀྱང་མཚན་ཉིད་ལྡན་པ་ད་གང་ལྟར་ཀྱང་ཚད་མ་གཅིག་ལ་ཡ། ཚད་མའི་གི་མཚན་ཉིད་ཚང་ཚར་ན་ཚད་མ་ཡིན་ན་མི་སླུ་བ་ཡིན་དགོས་རེད། དེ་ལ་ཡ་མི་སླུ་བ་ཡིན་ཕྱིན་ཆད་ལ་ག་ལ་སོང་། སོ་སོ་སྐྱེ་བོ་འཕགས་པའི་སངས་རྒྱས་འཕགས་པའི་རྒྱུད་ཀྱི་ག་འདྲ་ཅིག་གི་ཚད་མ་ཡིན་ན་ཡང་ཁོ་མི་སླུ་བ་རེད་ཟེར་ནས་ཚད་མ་ཅིག་གི་གནོད་པ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ཡ། ད་ང་ཚོས་ལུང་འགལ་ལྔ་པ་དེ་འགྲིག་པ་ཅིག་ཞུ། ད་ལུང་འགལ་དྲུག་པ་རེད། ད་དེ་རིང་མ་འདོད་ལུང་འགལ་དྲུག་ཚང་འགྲོ་ས་རེད། ད་སློབ་དཔོན་གྱིས་བྱེ་བྲག་པའི་སྦྱོར་བ་བཀག་པ་མི་རིགས་པའི་ཐལ་བ། ལུང་འགལ་དྲུག་པ་དེ་བྱས། དེ་ལ་ཡ་རྩ་བ་རྒྱུ་ནི་ཚིག་རྐང་གཉིས་མ་གཏོགས་ཡོང་གི་མི་འདུག་མ་མཐོང་ཕྱི་རོལ་མཐོང་བ་ལ། མི་བདེན་འཁྲུལ་པ་མེད་པ་ཅན། མ་མཐོང་ཕྱིར་ཟེར་རྟགས་རེད་འདུག་བ། བྱེ་བྲག་པ་གིས་ག་རེ་ཟེར་སོང་། མཐོང་བའི་ས་ཆོས་ནི་མེད་གསུངས་ལ། རིགས་བཏང་སྙོམས་པ་ཡོད་པ་མ་མཐོང་བའི་རྒྱུ་མཚན་གྱིས། རིགས་མཐོང་བ་ལ་མི་བདེན་ཟེར་དུས་ག་ལ་ཡ། མཐོང་བའི་ས་ཆོས་མེ་ལོང་ལ་ཡ། ཨ་ནི་ག་རེ་ཟེར་སོང་། ས་ཆོས་མེ་ལ་ཡ། རིགས་བཏང་སྙོམས་པ་འགོག་པ། ཅེ་ན་མི་བདེན་པ་དེ་འཁྲུལ་པ་ཅན་མེད་པ་ཅན་ཡིན་པར་ཐལ། དེ་འཁྲུལ་པ་ཅན་མེད་པ་ཅན་ཡིན་པ་འཁྲུལ།